ང་བོད་པའི་བུ་མོ་ཅིག་ཡིན། ངའི་མིང་ཚེ་བརྟན་སྒྲོལ་དབང་ཡིན། ཨ་ནི་ང་རང་Tibetan iTech གི་founder ཡིན། ཨ་ནི་ང་རང་དྲ་རྒྱ་བཟོས་འགོ་བཙུགས་ནས་སྤྱིར་བཏང་2011ནས་འགོ་བཙུགས་ནས། ཨ་ནི་ད་བར་ཨ་ནི་དྲ་རྒྱ་65བཟོས་ཡོད། ང་རང་ཆུང་དུས་དྲ་རྒྱ་སྒང་ལ་དབྱིངས་དཔེ་ཡོད་ར། ང་རང་མཐོ་རིམ་སློབ་གྲྭ་ཡི་ཨ་ནི་དྲ་རྒྱ་བཟོས་སྒང་ལ་སྦྱངས་ཡིན། ཁྱོན་བསྡོམས་ང་རང་ལོ་13ཅིག་ཨ་ནི་དྲ་རྒྱ་ཁོ་རང་སྒང་ལ་ཨ་ནི་སློབ་སྦྱོང་བྱས། ཨ་ནི་ལས་ཀ་བྱས་ནས་བསྡད་ཡིན། དྲ་རྒྱ་བཟོས་དེ་ཤོག་གུ་དཀར་པོ་ཅིག་སྒང་ལ་ཨ་ནི་སོ་སོ་རེ་གཉིས་བྱས་ནས་དཀའ་ལས་བརྒྱབ་ནས་བཟོས་འགྲོ། དྲ་རྒྱ་བཟོ་དུས་སྒང་ལ་སོ་སོ་ངང་རྒྱུད་རིང་པོ་ཅིག་དང་། ཨ་ནི་དྲ་རྒྱ་བཟོ་དུས་སྒང་ལ་ཨ་ནི་ཚོར་བ་ཤུགས་ཆེན་པོ་ཐོག་ནས་བཟོ་གི་ཡོད། སྤྱིར་བཏང་ང་ཚོ་WordPress Meetup ལབ་ནས་ཨ་ནི་རྡ་རམ་ས་ལ་ལ་ཨ་ནི་ཟླ་བ་རེ་ནས་ཐེངས་མ་གཅིག་གཅིག་ཚོགས་ཀྱི་ཡོད་རེད། ཨ་ནི་འདི་ཚོགས་ཡ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་སུ་ཡིན་ནའི་དྲ་རྒྱ་གཅིག་སྒང་ལ་ཨ་ནི་གོ་རྟོགས་སྤེལ་འགྲོ་བྱུང་ན། ཨ་ནི་ང་ཚོ་འདི་ནང་ལོགས་ལ་མི་ཚང་མ་འཛོམས་ནས་ཨ་ནི་ཕར་ཚུར་ཤེས་ཡོན་འདི་ཚོ་share བྱས་བྱས་འགོ་བཙུགས་རེད། མི་སླེབས་མཁན་དཔེ་ཉུང་ཉུང་འདུག་ར། དམིགས་བསལ་གྱི་བོད་པ་ཨ་ནི་ཞེ་དྲག་མཐོང་ཡ་མི་འདུག་ར། ད་དེ་འདྲའི་འགྲོ་ང་ཚོ་གོ་སྐབས་ཅིག་ཡོད་དུས་སྒང་ལ་ཨ་ནི་གོ་སྐབས་དེ་ལེན་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གི།